ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་18ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་ཞིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཡ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡ་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཡ་ད་མདང་དགོང་དང་ང་ཚོ་ག་ཟེར་དེ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེར་ད་ཅིག་ཡ་ད་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཨ་རིའི་མི་མང་ཡང་མེད་ན་ཨ་ནི་དེ་འདྲའི་གང་ད་ཅིག་ཚོགས་པ་ཁ་ཤས་ཤིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཧང་ད་པ་ད་ཅིག་རེ་སྐུལ་གྱི་བཟོ་འདྲ་ཡང་མེད་ན་གནོན་ཤུགས་འདྲ་བོ་ཅིག་ག་རེ་སྤྲད་ཀྱི་རེད། ད་འདི་ག་ཟེར་དེ་ཡ་ད་སྔོན་མ་ད་ཨ་རི་གི་ནང་དུ་ད་ཅིག་བུད་མེད་ལ་བཙན་གཡེམ་བྱེད་མཁན་ཡང་མ་གང་ད་བུད་མེད་ལ་དེར་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་དེ་རེད་གང་ད་བས་ད་གང་ད་མི་ཅིག་གང་ད་ཅིག་འདུག་བ། ད་མཐའ་མ་དེ་ལ་ཨ་ནི་དེ་གི་མི་དེ་ད་གང་ད་ཨ་རི་དེ་རེད་ད་གང་ད་བཙོན་ཁང་ཞིག་ན་ཁོ་རང་གང་ད་ཅིག་ཤི་ཟེར་བ་དེར་སོང་ཙང་ཨ་ནི་ད་དེ་དེ་ད་མི་དང་འབྲེལ་བའི་ཐོག་ནས་ཡང་མ་དེ་དེ་ད་མི་དེ་ད་ཅིག་ཤི་ཡས་དང་འབྲེལ་བའི་ཐོག་ནས་དེ་རེད་ད་ཅིག་གང་ད་བརྟག་དཔྱད་བྱེད་རྒྱུ་གི་ཡིག་ཆ་ཡང་མ་དེ་འདྲའི་གང་ད་བས་ད་ཅིག་གནས་ཚུལ་གལ་ཆེ་ག་ལ་གང་འཚམ་ཅིག་ཨ་ནི་ཌོ་ནལ་ཁྲོམ་ངོས་ནས་ད་ཕྱི་ལོགས་ལ་བཀྲམ་དགོས་ཀྱི་ཡོད་དེ་རེད་གང་ད་བས་རེ་སྐུལ་ཞུ་ཡ་ཨ་ནི་རེ་སྐུལ་ཙམ་མ་ཡིན་པ་དེ་འདྲའི་གང་ད་བས་ད་ཅིག་གནོན་ཤུགས་ཞེ་པོ་ཞིག་གང་ད་ཅིག་སླེབས་འདུག་དེ་རེད་སོང་ཙང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཏོག་ག་ཟེར་དེ་ཡ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་ད་ཅིག་ཐག་གཅོད་གལ་ཆེ་བོ་ཞེ་པོ་བྱས་བ། ཨ་ནི་ཐག་གཅོད་གལ་ཆེ་བོ་ཙམ་མ་ཡིན་པ་ད་དེ་ལས་ཏིས་ག་ལོ་ད་ཅིག་ཞེད་སྣང་ཚ་དེ་ཨ་ནི་ཌོ་ནལ་ཁྲོམ་ངོས་ནས་ད་དེ་ཐག་གཅོད་བྱས་ཚར་རེད་རྗེས་ད་ག་རང་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གསར་ཁང་Wall Street Journal ལབ་མཁན་ནང་ལ་ཨ་ནི་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དཔེ་དེ་གནས་ཚུལ་ཁྱད་མཚར་བོ་ཞེ་པོ་ཞིག་ཐོན་འདུག་ད་རྡོག་རྡོག་ག་ད་དེའི་མི་དང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་འབྲེལ་བ་ཡོད་དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཁྱད་མཚར་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བཞག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་གསུམ་པ་དེ་ད་དེ་ད་ཁ་སང་དང་ཕལ་ཆེར་ད་ཅིག་ཉི་མ་ཁ་ཤས་ནས་འགོ་བཙུགས་རྗེས་ཡ་ད་སི་རི་ཡའི་ནང་ལ་ད་ཅིག་གང་ལྟར་ཆོས་ལུགས་འདྲ་མ་འདྲ་ཕར་ཕན་ཚུན་བར་ལ་དེ་འདྲ་ད་ཅིག་ནང་འཁྲུག་ཤོར་ར་ཟེར་ཡང་དེ་འདྲ་གང་ལྟར་བས་ད་ཟིང་འཁྲུག་འདྲ་བོ་ཅིག་གང་ལྟར་ཅིག་བྱུང་སོང་། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་དེ་ཕལ་ཆེར་དེ་རིང་ར་ད་དེ་སྤྱི་ཟླ་7པའི་ཚེས་18ཀྱི་ཉིན་ཚོ་ལ་ཡ་ད་འཇར་མ་ནི་དང་ཨ་ནི་དབྱིན་ཇི་གཉིས་བར་ལ་དེ་རེད་ད་ཅིག་གང་ལྟར་ཆིངས་ཡིག་གལ་ཆེ་བོ་ཞེ་པོ་ཞིག་བཞག་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལ་ད་ཏི་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་འདུག་ད་དེ་ཕལ་ཆེར་ད་ཁ་སང་ཚེས་16དང་17ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཁུལ་ཆུང་ཆུང་བཟོ་འདྲ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་གྲོང་གསེབ་གསུམ་ཅིག་ཟ་ཚར་ཡིན་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་དཔེར་ན་དེ་ད་གྲོང་གསེབ་གསུམ་ད་གྲོང་གསེབ་གཅིག་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གཅིག་དང་ཨ་ནི་དེ་མཉམ་དུ་གྲོང་གསེབ་གཞན་མ་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་དེ་མཉམ་དུ་ད་གྲོང་གསེབ་མཐའ་མ་འདྲ་བོ་དེ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་དེར་གང་ལྟར་ཅིག་གྲོང་གསེབ་གསུམ་ཅིག་ཟ་ཚར་ཡིན་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་ཤིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་བས་ད་ཅིག་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་ཁ་ལོ་ད་ཅིག་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་དེ་རེད་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་དེ་འདྲའི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དམ་མེད་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ཨ་ནི་ཡང་དེ་ད་ཅིག་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་གང་ལྟར་ཁ་ལོ་ད་དམག་ས་ནང་ལ་གྲོངས་ཚར་རྒྱུ་དེར་ད་ཅིག་དམག་མི་ཕུང་པོ་ཕན་ཚུན་བར་ལ་བརྗེ་རེས་བྱེད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཤག་ཨ་ནི་ད་དེ་ད་ཕུང་པོ་ཕན་ཚུན་བརྗེ་རེས་བྱས་ནས་ད་རྡོག་རྡོག་གང་ལྟར་དེ་ད་ཁ་སང་དོ་ཅིག་ཏུར་ཀི་གི་ནང་དེར་ད་ཅིག་ཡུཀ་རེན་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་བྱས་ཡིན་པ་རེད། ད་དེ་གྲོས་བསྡུར་བྱས་ཙང་གང་ལྟར་ཁོ་ཚོ་ཅིག་ད་ཕྱོགས་གཉིས་ཆ་གི་མོས་མཐུན་བྱུང་རྒྱུ་ཡིན་པ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་ཁས་ལེན་བྱས་ཡོད་དེ་འདྲ་གང་ལྟར་བས་གནས་སྟངས་ཤིག་ཐོག་ནས་ཨ་ནི་ཡང་མདང་དགོང་ཁ་ལོ་ད་ཅིག་གང་ལྟར་ཕུང་པོ་བརྗེ་ལེན་བྱས་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་སླེབས་འདུག་ དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ཨ་ནི་ནེ་ཊོ་དེ་རེད་ད་ཅིག་ད་ལྟ་དམག་དཔོན་མཐོ་ཤོས་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་ལྟ་ཨ་རི་གི་ཟེར་རྒྱུ་གི་ཨ་ནི་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་དེ་བཏང་ཡིན་པའི་དེ་རེད་གང་ལྟར་བས། གསལ་བསྒྲགས་བྱས། ཨ་ནི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་བཏང་སྟངས་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ནེ་ཊོ་ལ་བཙོང་ཨ་ནི་ནེ་ཊོ་གང་ལྟར་བས་ད་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ད་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ནེ་ཊོ་གི་ནས་ད་འདི་དེ་འདྲ་ད་མཚོན་ཆ་བཀག་ཉར་མ་ལག་སོང་དེ་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་པེ་ཀིང་ཡང་མ་གང་ལྟར་བས་ཁོ་ཚོ་ཅིག་ད་གང་ལྟར་ཅིག་གང་ལྟར་གྲ་སྒྲིག་བྱེད་ཀྱི་ཡོད། གང་ལྟར་ད་རྡོག་རྡོག་སང་ཉིན་གནངས་ཉིན་དུ་བཏང་ཡ་དེ་འདྲའི་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད། ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཕལ་ཆེར་ཁ་སང་ཚེས་17གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་ཡུཀ་རེན་གཞུང་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཟོ་མཁན་ད་ཅིག་བཟོ་གྲྭ་འདྲ་བོ་ཅིག་གང་ལྟར་ཅིག་འདུག་ད་དེ་བཟོ་གྲྭ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་འཛམ་གླིང་ནང་ལ་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་ད་ཅིག་བཟོ་གྲྭ་མང་པོ་ཞེ་བོ་ཞིག་ཡོད་རེད་བ། འོ་ད་དེ་འདྲའི་བཟོ་གྲྭ་ཡོད་པ་ནང་དེ་ད་གང་ལྟར་དེའི་བཟོ་གྲྭ་བཙོང་བ་ནས་ད་ཅིག་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་བོ་བཟོས། འདྲ་མི་འདྲ་ཙམ་མ་ཡིན་པ་གང་ལྟར་ད་ཅིག་མཚོན་ཆ་འདི་ག་ལ་ད་ཅིག་ཁྱད་ཆོས་ལོགས་ཀ་ཡོད་དང་ག་ལ་ད་ནུས་པ་ལོགས་ཀ་ཡོད་རྒྱུ་མཚོན་ཆ་མང་པོ་ཞེ་བོ་ཞིག་བཟོ་ཡི་ཡོད་རེད་བ། འོ་ད་དེ་འདྲ་ཟེར་བ་ནང་དེ་ད་དེ་གི་མཚོན་ཆ་ཚོ་དངོས་གནས་ཚུལ་གྱི་ད་ནུས་པ་ག་ཚོད་ཡོད་མེད་ཡང་མ་དངོས་གནས་ཚུལ་དེ་ཚོའི་གང་ལྟར་བས་ད་ཅིག་ཁྱད་པར་ག་ཚོད་བཟོ་གི་ཡོད་མེད་ག་ལ་ད་ཅིག་བརྟག་དཔྱད་ཚུལ་ལ་བྱས་བསྡད་པ་ན་ཨ་ནི་ཡུཀ་རེན་གྱི་ནས་ད་བཟོ་གྲྭ་ཚང་མ་ལ་གོ་སྐབས་སྤྲད་ཡིན་ཟེར། ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་འདི་གི་བཟོ་གྲྭ་གི་མཚོན་ཆ་ཟེར་རྒྱུ་དེ་ཡུཀ་རེན་ལ་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་བས་དམག་ས་ན་བེད་སྤྱོད་བྱས་རྗེས་ད་གང་ལྟར་རྡོག་རྡོག་གང་ལྟར་ཅིག་མཚོན་ཆ་ཁོ་རང་ལ་ད་ཅིག་དང་པོ་བཟོ་ཡི་སྐབས་སུ་ནུས་པ་དང་ཁྱད་ཆོས་ཅིག་ཡོད་རེད་བ། ད་དེ་ཡོད་པ་ནང་དེ་གང་ལྟར་དམག་ས་ནང་ལ་ད་དེ་འདྲ་བོ་ཡོད་དང་མེད་ཡང་མ་དེ་འདྲ་བོ་ཁྱད་པར་ཞིག་བཟོ་ཐུབ་ཀྱི་ཡོད་དང་མེད་ག་ལ་ད་ཅིག་ད་ཚོད་ལྟ་བྱས་བསྡད་པ་ཡོད་བ་ཡང་མ་དེར་བརྟག་དཔྱད་བྱས་བསྡད་པ་ཡོད་ན་ཨ་ནི་ཡུཀ་རེན་གྱི་ནས་ད་གང་ལྟར་ཁོང་ཚོ་ལ་ཅིག་གོ་སྐབས་དེ་ལ་སྤྲད་ཡིན་པ་ཡང་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་དེ་ད་ཅིག་ཁ་པར་འདྲ་བོ་བཏང་ཅིག་གང་ལྟར་གྲོས་བསྡུར་ཞིག་གང་ལྟར་བྱས་འདུག་ད་དེ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་གཉིས་ངོས་དེར་ད་ཅིག་གྲོས་བསྡུར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ཁོ་རང་ངོས་ནས་ད་ལྟ་ཅིག་ཡུཀ་རེན་ཁོ་རང་རྒྱལ་ཁབ་སོ་སོ་ཡི་ད་ཅིག་མཚོན་ཆ་མང་པོ་ཞེ་བོ་བཟོས་རེད་བ། དཔེར་ན་ཡུཀ་རེན་ངོས་ནས་རྦད་དེ་མཚོན་ཆ་མང་པོ་ནང་ནས་དཔེར་ན་མཚོན་ཆ་གལ་ཆེ་ཤོས་མི་མེད་གནམ་གྲུ་མང་པོ་ཞེ་བོ་བཟོས་རེད་བ། ཨ་ནི་ཟེར་བ་ཙམ་མ་ཡིན་པ་ད་དེ་གི་མི་མེད་གནམ་གྲུ་ཚོ་ངོས་ནས་དམག་ས་ནང་ཁྱད་པར་ཞེ་བོ་བཟོས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཚོ་ད་ཅིག་ཨ་རི་གིས་ཉོ་ཡ་བསྡད་པ་ཡོད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ད་ཅིག་ཡུཀ་རེན་མི་མེད་གནམ་གྲུ་ཉོས་ཚབ་དེ་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ཨ་རིའི་མཚོན་ཆ་དེ་ཉོ་ཡ་ཡིན་པ་ཡང་དེ་འདྲའི་གང་ལྟར་ཅིག་གྲོས་བསྡུར་བྱས་ཡོད་བ། ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་བགྲོ་གླེང་དེ་འདྲ་བྱས་ཡོད། ད་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཅིག་ཨ་རིའི་ངོས་ནས་ད་ག་ལོ་ད་ཅིག་ད་གང་ལྟར་ཡུཀ་རེན་གྱི་མཚོན་ཆ་གིས་ད་ཅིག་དམག་ས་ནང་ལ་ཁྱད་པར་བཟོ་སྟངས་ཡང་མ་དེ་གི་མཚོན་ཆ་དེ་ནུས་པ་ཚོ་ལ་གཞིགས་བྱས་གང་ལྟར་ད་ཅིག་ཨ་རི་ཁོ་རང་ཡང་ཅིག་བཟོ་ཡང་མ་ན་གང་ལྟར་དེ་ཚོ་གང་ལྟར་ནུས་པ་དེ་ལ་བརྟེན་བྱས་གང་ལྟར་དེ་ཚོ་ནུས་པའི་གང་ལྟར་ད་ཅིག་ཁྱད་ཆོས་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་གང་ལྟར་བས་ད་ཅིག་ཁེ་བཟང་ཅིག་ལེན་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ལྟར་རྡོག་རྡོག་ད་སྤྱིར་བཏང་ང་ཚོ་ག་ཟེར་དེ་མཚོན་ཆ་བཟོ་ཡ་འདྲ་བོ་དང་མཚོན་ཆ་དེ་ཚོ་གང་ལ་ག་ལ་བས་ད་ཅིག་གང་ལྟར་ཡར་ཐོན་ཆེ་ཤོས་འདྲ་བོ་དེ་ད་ཅིག་ཨ་རི་དང་ར་ཤི་ཡ་དང་རྒྱ་མི་དེ་ཚོ་ཆགས་ཀྱི་ཡོད་རེད་བ། རོ་ད་ཡིན་ན་དེ་ཚོ་ཡང་མིང་ཙམ་ཞིག་མ་གཏོགས་ད་དངོས་གནས་དུ་ཞེ་པོ་རྦད་དེ་ག་ལ་ད་ཅིག་ང་ཚོ་བཟོ་ཡི་སྐབས་སུ་ཡར་དེ་ཡར་ལ་ལབ་པ་ནང་ལྟར་གྱི་དམག་ས་ན་དེ་འདྲ་ཡོད་མེད་ཁྱབ་ཀྱི་མ་རེད་བ། ད་དཔེར་ན་ར་ཤི་ཡའི་མཚོན་ཆ་མང་པོ་ངས་ཞེ་དྲག་བྱེད་ཐུབ་མ་སོང་ང་། རོ་ནས་དཔེར་ན་ད་ར་ཤི་ཡའི་མཚོན་ཆ་བྱེད་ཐུབ་ཀྱི་ཡང་ཕར་ཕྱོགས་དེ་ལ་ཨ་རི་གི་མཚོན་ཆ་མང་པོ་ངས་ནས་ད་ད་ལི་དེ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཁྱད་པར་མང་པོ་བཟོས་སོང་ང་། དཔེར་ན་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་ཧའི་མར་ལབ་མཁན་དེ་ངས་ནས་ར་ཤི་ཡ་ཡུཀ་རེན་དམག་ནང་ལ་ག་ཚོད་ཁྱད་པར་བཟོས་སོང་། དེ་ཡུཀ་རེན་ལ་ག་ཚོད་རོགས་པ་བྱས་རེད། རོ་ཨ་ནི་ཧའི་མར་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་གནམ་སྲུང་མ་ལག་ཡང་མ་ཁ་ལོ་ད་ཅིག་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་དེ་ག་ནས་ག་ཚོད་ཁྱད་པར་བཟོས་སོང་། པེ་ཊྲི་ཡོཊ་སི་སི་ཊེམ་ངོས་ནས་ཁ་ལོ་ད་ང་ཚོ་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དཔེར་ན་ད་ཅིག་བེ་ལི་སི་ཊིག་མི་སེལ་དང་ཨ་ནི་ཁུ་རུ་ཛི་མི་སེལ་ཅིག་བཀག་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་དེ་ལས་དེ་ཅིག་ཞེད་སྣང་ཚ་དེ་ད་ན་ནིང་ད་ལྟ་2023གི་གནས་ཚུལ་ཅིག་ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་རེད། ད་ཅིག་མགྱོགས་པོ་ཞེ་པོ་ཕུད་ཐུབ་མཁན་དེ་ད་ཧའི་པར་སོ་ནིག་མི་སེལ་ཡོད་བ། ཁ་ལོ་ད་ཅིག་སྐད་ལས་རྦད་དེ་ཐེངས་མ་ལྔ་ཡི་མགྱོགས་པ་ཕུད་ཐུབ་མཁན་དཔེར་ན་ར་ཤི་ཡའི་དེ་མིང་ལ་ཁིན་སེལ་ལབ་མཁན་རེད་བ། འོ་ད་དེ་གི་ཧའི་པར་སོ་ནིག་ཡང་བཀག་ཐུབ་པའི་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་གང་ལྟར་ཨ་རིའི་མཚོན་ཆ་དེ་དེ་ནང་ཁྱད་པར་བཟོས་འདུག་བ། འོ་དེ་ནང་དེ་ད་རྡོག་རྡོག་གང་ལྟར་ ད་སྤྱིར་བཏང་ཨ་རི་དང་རྒྱ་མི་དང་ཁོ་ཚོ་ད་ར་ཤི་ཡ་ཞེ་པོ་ཡིན་ལབ་ཀྱི་དེ་ན་ངས་གནས་ཚུལ་ག་ཚོད་ཡིན་ཧ་གོ་གི་མ་རེད། ད་ཡིན་ན་དེ་ལས་ལྡོག་སྟེ་ཡུཀ་རེན་གང་ལྟར་མཚོན་ཆ་བཟོས་ག་ནས་ཞེ་པོ་ཅིག་མེད་པ་རེད། གང་ལྟར་དམག་ས་ནས་ཁྱད་པར་ཞེ་པོ་བཟོས་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ད་ལག་ལེན་ནང་ལ་གཞིགས་བྱས་མཚོན་ཆ་བཟོ་ཡས་རེད་བ། ད་དེང་དུས་ཀྱི་དམག་ག་འདྲ་རྒྱག་འོ་འདུག་ཨ་ནི་དེ་ལ་གཞིགས་པའི་མཚོན་ཆ་བཟོ་རེད། འོ་དེ་འདྲ་སོང་ན་དེ་ཚོ་རྩ་ནས་ཨ་རི་ཡང་ཞེ་པོ་སྦྱང་ཡས་རེད་བ། ཨ་རི་ལ་ཁེ་བཟང་ཞེ་པོ་ལེན་ཡས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རི་ངོས་དེ་འདྲ་ཡང་ཕར་འཆར་གཞི་ཅིག་བཏིང་གི་མེད་རེད་བསམ། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་དང་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་ཅིག་མཚོན་ཆ་ཞིག་བཏང་ཡིན་པའི་དེ་རིང་གང་ལྟར་བས་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེར་སོང་ཙང་ཨ་ནི་ད་དེ་ད་ག་ལ་ད་ཅིག་ཐག་གཅོད་བྱས་དེ་ཚོ་ཤུགས་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ད་ཅིག་ག་ལ་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་སོང་ལ་ཕར་ད་ཅིག་ཤུགས་རྒྱག་གི་མེད་སོང་། ཡང་མིན་ན་གང་ལྟར་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་སེལ་ཐབས་ལམ་དེ་རྦད་དེ་ཡ་མེད་གཏང་རྒྱུ་འདྲ་བོ་རེད་ལབ་འདི་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་འདི་ར་ཤི་ཡ་དེ་རེད། ད་ཅིག་ཕྱི་སྲིད་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ཕལ་ཆེར་ད་ཁ་སང་ཚེས་17ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ཡིན་ན་རེད། ཡིན་ན་རེད། ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ད་ཅིག་ནེ་ཊོ་དང་ཨ་ནི་ཡུ་རོབ་ལ་དེ་འདྲ་ད་ཅིག་བཙན་འཛུལ་དེ་འདྲ་བྱེད་ཡས་ཀྱི་འཆར་གཞི་དེ་འདྲ་རྩ་བ་ཉིད་ནས་མེད་རོ། ད་སྤྱིར་བཏང་ད་ང་ཚོ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ངོས་ནས་དེ་འདྲ་གི་ཞེད་སྣང་ཨ་ནི་དེ་འདྲ་གི་ད་གླེང་སློང་ཤུགས་ཆེ་བོ་བྱེད་ཡས་རེད་བ། དཔེར་ན་ཁ་ཤས་ལ་བྱས་ན་ཕལ་ཆེར་2027་28དེའི་ནང་ཁུལ་ལ་100%ར་ཤི་ཡའི་ངོས་ནས་དེ་འདྲ་ཅིག་ནེ་ཊོ་གི་རྒྱལ་ཁབ་གཞན་པ་ཚོ་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་གླེང་སློང་བྱས་རེད་བ། འོ་དེ་ད་དེ་བྱས་པ་ནང་དེ་ར་ཤི་ཡ་ལ་དེ་འདྲ་གི་དམིགས་ཡུལ་དང་དེ་འདྲ་གི་ད་ཅིག་འཆར་གཞི་དེ་འདྲ་གང་ཡང་མེད་ཟེར་དེ་འདྲ་གང་ལྟར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ནས་དེ་གི་མཉམ་དུ་ཁོ་རང་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་གལ་སྲིད་ར་ཤི་ཡའི་ངོས་ནས་དེ་འདྲ་གང་ལྟར་འཆར་གཞི་ཞིག་མེད་པ་ན་ཡང་ཕར་ཕྱོགས་དེ་ལ་ད་ཅིག་དཔེར་ན་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཨ་རི་དེ་ཚོ་ངོས་ནས་ད་ཚུར་ར་ཤི་ཡ་ལ་ཅིག་བཙན་འཛུལ་བྱེད་འཆར་གཞི་བཏིང་གི་ཡོད་མ་གང་ལྟར་ར་ཤི་ཡ་ལ་ཚུར་གང་ལྟར་དཀའ་ངལ་འཕྲད་འཆར་གཞི་འདྲ་བོ་ཞིག་བཏིང་གི་ཡོད་ན། ཨ་ནི་དེའི་སྐབས་སུ་ད་ནེ་ཊོ་དང་ཨ་རི་ངོས་ནས་ར་ཤི་ཡ་ལ་ཚུར་བཙན་འཛུལ་མ་བྱས་སྔོན་ལ་ཡང་མིན་ཚུར་གང་ལྟར་ད་ཅིག་གང་ལྟར་དམག་དེ་མ་བརྒྱབ་སྔོན་ལ་ར་ཤི་ཡའི་ངོས་ནས་དང་པོ་གང་ལྟར་སྔོན་ལ་ཕར་གང་ལྟར་ད་ཅིག་བཙན་འཛུལ་བྱས་ཡིན་པ་ཡང་མིན་སྔོན་ལ་ཕར་གང་ལྟར་གཏོར་བཅོམ་བཏང་ཡིན་པའི་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཕལ་ཆེར་དེ་རིང་དེ་ད་ཚེས་18ཀྱི་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ཡང་ག་ལ་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་སྤྱིར་བཏང་དེ་གི་དཔལ་འབྱོར་ཉེས་པ་བཏང་ཡ་དེ་ད་ཁ་སང་ཕལ་ཆེར་ཚེས་16་17ནས་དེ་ཁོ་ཚོ་གྲ་སྒྲིག་བྱས་རོ། ད་ཡིན་ན་གྲ་སྒྲིག་བྱས་ན་དེའི་སྐབས་སུ་ད་ཡུ་རོབ་ཀྱི་ཚོགས་མི་ཡང་ན་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་སོ་ལོ་ཝེ་ཀི་ངོས་ནས་དེ་ལ་ཏིག་གང་ལྟར་ད་ཅིག་ངོ་རྒོལ་འདྲ་བྱས། ད་ངོ་རྒོལ་ལ་གང་ལྟར་ད་དེ་གང་ལྟར་ཅིག་དེ་ལ་ལམ་སང་རྒྱབ་སྐྱོར་བྱས་མ་སོང་། གང་ལྟར་ཅིག་ཉི་མ་ཁ་ཤས་སྒུག་རོགས་བྱེད་ལབ་སོང་། འོ་དེར་སོང་ཙང་ད་དེ་རིང་དུ་ད་ཅིག་སོ་ལོ་ཝེ་ཀི་ལབ་མཁན་རྒྱལ་ཁབ་དེ་ངོས་ནས་དེ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཡོད་པ་ཡང་མིན་དེ་ལ་གང་ལྟར་ཅིག་ངོས་ལེན་ཡོད་པའི་ཐོག་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་དེ་རེད་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡོད་པ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་དཔལ་འབྱོར་གྱི་ཉེས་པ་དེ་ད་ཕལ་ཆེར་ད་ལི་ད་ཐེངས་མ་18འོ་དེ་འདྲ་18འོ་དེ་གང་ལྟར་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ད་མདང་དགོང་དང་ཚོ་ག་རེ་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ཨ་རིའི་མི་མང་ཡང་མེད་ན་ད་ཌོ་ནལ་ཁྲོམ་ཁོ་རང་རྒྱབ་ལོགས་ལ་ཡོད་རྒྱུ་དེར་ད་ཅིག་ཁོ་རང་གི་དེར་ཚོགས་པ་གལ་ཆེ་མེ་ཁ་ལབ་མཁན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་གནོན་ཤུགས་ཀྱི་བཟོ་འདྲ་མ་ག་ད་ཕར་ད་ཅིག་ག་རེ་ཅིག་བཀར་གྱི་རེད་ཟེར་ན། ད་དེ་ད་སྔོན་མ་ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་བུད་མེད་ལ་བཙན་གཡེམ་བྱེད་མཁན་མ་ག་ལ་ད་ཅིག་ག་ད་བུད་མེད་དང་འབྲེལ་དོན་ག་ད་ཁྲིམས་འགལ་བྱེད་མཁན་དེ་རིགས་ག་ད་ག་ལ་ད་ཅིག་ཉེས་ཅན་པ་ཞིག་དང་འབྲེལ་བའི་ཐོག་ནས་ཡིག་ཆ་དེ་ཕྱི་ལོགས་ལ་བཀྲམ་དགོས་ཀྱི་ཡོད། དེ་རིགས་གང་ལྟར་བས་ད་གནོན་ཤུགས་མང་པོ་སྤྲད་སོང་ང་། རོ་ད་ཅི་དེ་སྤྱིར་བཏང་ཁ་སང་ད་ཌོ་ནལ་ཁྲོམ་གྱིས་དེ་ཕྱི་ལོགས་ལ་བཀྲམ་པའི་འཆར་གཞི་ཁོ་རང་མི་འདུག་བ། ད་དེ་ཡང་ད་དང་པོ་ད་བས་དེ་ཁོ་རང་སྲིད་འཛིན་འོས་མི་ལངས་སྐབས་སུ་ད་དེ་ཕྱི་ལོགས་བཀྲམ་གྱི་ལ་རོ། ད་ཡིན་ན་སྲིད་འཛིན་ཆགས་ཚར་རྗེས་ལ་ཨ་ནི་དེ་བཀྲམ་པའི་འཆར་གཞི་དེ་གང་ཡང་མི་འདུག་བ། ད་ཡིན་ན་མཐའ་མ་དེ་ལ་བས་དེ་མི་མང་པོ་གི་གནོན་ཤུགས། ཨ་ནི་མི་མང་པོ་གནོན་ཤུགས་ཙམ་མ་ཡིན་པ་ཨ་ནི་ཁོ་རང་གི་རྒྱབ་ལོགས་ལ་དེ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་གང་ལྟར་ད་ཅིག་མི་མང་པོ་དེ་རིགས་གང་ལྟར་བས་ད་ཅིག་གནོན་ཤུགས་སྤྲད་པ་ལ་བརྟེན་བྱས། ད་དེ་རིང་ཕལ་ཆེར་ཚེས་17ཉིན་སོགས་ལ་ད་ཚེས་18ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་གི་ཁ་ལོ་ད་ཅིག་ཡིག་ཆ་གལ་ཆེ་བོ་དེ་ཕྱི་ལོགས་ལ་བཀྲམ་གྱི་ཡིན་ལབ་པ་རེད། རོ་ད་དེ་བཀྲམ་གྱི་ཡིན་པས་ད་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ཁོ་རང་གི་གདམ་རྒྱུ་དེར་ད་ཅིག་ཁྲིམས་དཔོན་གྱི་བཟོ་འདྲ་བུ་མོ་གལ་ཆེ་བོ་འདུག་ག་རེ་མོ་གི་མིང་ལ་པོན་ཌི་ག་རེ་ཅིག་ལབ་འདུག་ད་མོ་ལ་ཌོ་ནལ་ཁྲོམ་བཀའ་བཏང་ཟེར་ན་ག་རེ་བཀའ་བཏང་ཟེར་ན་ད་དེ་གི་ཡིག་ཆ་དེ་ག་ གང་ལྟར་དེ་རིང་སང་ཉིན་ན་མ་ཕྱི་ལོགས་ལ་བཀྲམ་མེད་བཀྲམ་དགོས་ཀྱི་ཡོད། དེ་རེད་གང་ལྟར་བས་བཀའ་བཏང་ཚར་ཡིན་ལ་དེ་རེད་གང་ལྟར་བས། གནས་ཚུལ་ཞིག་གང་ལྟར་ཅིག་ག་དེང་གི་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མཐའ་མ་དེ་ལ་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ད་དེ་ཅིག་ཕྱི་ལོགས་ལ་བཀྲམ་མེད་ཡིན་པའི་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས། ད་ཡིན་ན་གང་ལྟར་དེ་ཕྱི་ལོགས་ལ་བཀྲམ་མེད་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་འདི་གང་ལྟར་ད་ལྟ་ག་ཟེར་དེ་ཌོ་ནལ་ཁྲོམ་ངོས་ནས་ད་དེ་གི་ཡིག་ཆ་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་བཀྲམ་དགོས་ཀྱི་ཡོད་བ། ཡང་མ་དེ་ཡིན་གཅིག་མིན་གཅིག་བས་གསལ་བོ་བཟོ་དགོས་ཀྱི་ཡོད། ག་ལ་ད་ཅིག་ག་ལ་ད་ཅིག་དེ་གནས་ཚུལ་ཡོང་སྟངས་རྡོག་རྡོག་དེ་བས་དེ་ད་ག་ཟེར་བས་དེ་ད་ཅིག་དམངས་གཙོ་ཚོགས་པ་གི་གཡོ་ཇུས་འཁྲབ་རྒྱུ་རེད་ཟེར། གང་ལྟར་དམངས་གཙོ་ཚོགས་པ་གི་ད་ག་ཟེར་ག་ལ་ད་ཅིག་གང་ལྟར་ད་ཅིག་ངན་ཇུས་བཤམས་རྒྱུ་འདྲ་བོ་རེད་ལབ་དེ་རེད། གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་ད་ཡིག་ཆ་བཀྲམ་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཕལ་ཆེར་ཚེས་18་ཉིན་ཚུན་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་ཕལ་ཆེར་ག་ཟེར་ན་ད་དེ་ཌོ་ནལ་ཁྲོམ་ངོས་ནས་ད་དེ་ཡིག་ཆ་དེ་གང་ལྟར་བཀྲམ་གྱི་ཡིན་ལབ་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་རུང་ད་དེ་གསལ་བསྒྲགས་བྱས་ཚར་རེད། བྱས་ཕལ་ཆེར་རྗེས་ད་ག་རང་ཡིན་ས་རེད། ད་དེ་སྐབས་སུ་ད་ག་ཟེར་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་གསར་ཁང་གལ་ཆེ་བོ་Wall Street Journal ནང་ལ་གནས་ཚུལ་ཁྱད་མཚར་བོ་གནས་ཚུལ་དེ་ཛ་དྲག་པོ་ཞིག་ག་རེ་རེད་ཟེར་ན། ད་འདི་ད་ལྟ་ག་ཟེར་དེ་ད་ལྟ་སྔོན་མ་ད་ཨ་རི་གི་ནང་དེར་ད་ཅིག་བུད་མེད་ལ་བཙན་གཡེམ་བྱེད་མཁན་དེ་འདྲ་ག་ད་བས་དེ་ད་མི་ཞེད་སྣང་ཚ་བོ་འདྲ་ཅིག་འདུག་ད་དེ་གི་མི་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་འབྲེལ་བ་ཞེ་པོ་འདུག་ལབ་རོ། ད་དེ་ཡང་ཅིག་ད་འབྲེལ་བ་ཡོད། ད་གང་ལྟར་སྔོན་མ་ཁོ་བཙོན་ཁང་ལ་དང་པོ་མ་ཤོར་མ་འགྲོ་སྔོན་ལ་ཁོ་དང་ཌོ་ནལ་ཁྲོམ་ག་ལ་གང་ས་འཆམ་པོ་འདུག་བ། ཁོ་གཉིས་མཉམ་དུ་པར་ཁོ་རང་མང་པོ་འདུག་བ། འོ་དེ་འདྲ་སོང་ཙང་ད་དཔེར་ན་ཁ་སང་ད་ཌོ་ནལ་ཁྲོམ་ངོས་ནས་དེ་ག་རེ་བྱས་ཡིག་ཆ་དེ་ག་རེ་བྱས་ཕྱི་ལོགས་བཀྲམ་གྱི་ཡོད་མ་རེད་ཟེར་ན། གལ་སྲིད་དེ་ཡིག་ཆ་སྤྲད་པ་ཡིན་ན་ཌོ་ནལ་ཁྲོམ་ཁོ་རང་ཡང་ད་དེ་དཀའ་ངལ་ནང་ཚུད་ཡ་ཉེན་ཁ་ཡོད་ལ་བརྟེན་བྱས་བཀྲམ་གྱི་ཡོད་མ་རེད་ལབ། འོ་དེ་ན་ད་གང་ལྟར་སྔོན་མ་ཁོ་གཉིས་ད་འབྲེལ་བ་ཞེ་པོ་འདུག་བ། ཨ་ནི་ཡོད་པ་ནང་ལྟར་ད་དེ་རིང་ད་ལྟ་Wall Street Journal ནང་ལ་གནས་ཚུལ་དེ་ག་རེ་འདུག་ཟེར་ན། ད་ཌོ་ནལ་ཁྲོམ་དང་དེ་གི་མི་གཉིས་ལ་དཔེ་དེ་འབྲེལ་བ་ཞེ་པོ་འདུག་ལབ། དཔེར་ན་འབྲེལ་བ་ཡོད་སྟངས་ད་དེ་ག་རེ་ཟེར་ན། ད་དེ་གི་ད་ལྟ་མི་དེ་གི་ད་གང་ལྟར་མི་དེ་གང་ལྟར་ལོ་50་ལ་སླེབས་ཡོད། གང་ལྟར་ད་སྐྱེས་སྐར་རེད། ད་དེ་གི་སྐྱེས་སྐར་ཉིན་ཚོ་ལ་ཉིན་ད་ག་རང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་གི་མི་དེ་ལ་ཕར་ཡི་གེ་ཞིག་བཏང་བཞག་ལབ། འོ་ད་དེ་གི་ཡི་གེ་ནང་ལ་ག་རེ་བྲིས་ཟེར་ན། བུད་མེད་ཅིག་པར་བྲིས་བཞག་རེད་ད། བུ་མོ་རེད་བ། ད་གང་ལྟར་བུད་མེད་ལབ་དགོས་རེད། བུད་མེད་ཀྱི་པར། ཨ་ནི་དེ་བུད་མེད་དེ་ག་ལ་ད་དམར་རང་ཞིག་རེད་ད། དམར་རང་བྲིས་རྒྱུ་དེ་འདྲ་གི་པར་ཅིག་བཏང་། ཨ་ནི་དེ་གི་མཉམ་དུ་ག་ལབ་ཟེར་ན། Happy Birthday ལབ་དགོས་རེད། ད་ང་ཚོ་ལོ་50་ཟིན་པའི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་གཉིས་བར་གྱི་ད་གསང་བའི་གནས་ཚུལ་དེ་མུ་མཐུད་གསང་བ་ཡིན་ད་ལབ་འདི་འདྲ་གི་ཡི་གེ་ཞིག་བཏང་བཞག་ལབ་དགོས་རེད། ད་དེ་ཡི་གེ་བཏང་ཡོད་པའི་གནས་ཚུལ་དེ་དེ་རིང་ད་ལྟ་Wall Street Journal ནང་ཐོན་རེད། དེ་འདྲ་སོང་ཙང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་དེ་མི་གཉིས་བར་ལ་ཞེ་པོ་འབྲེལ་བ་འདུག་ལབ་དགོས་རེད། ག་རེ་ཟེར་ན། བུ་མོ་དམར་རང་བཏང་གི་རྒྱུ་མཚན་ག་རེ་ཟེར་ན། ད་དེ་དཔེར་ན། དེ་གི་ད་ལྟ་ཉེས་ཅན་པ་འདྲ་ཆ་མཚོན་པ་ན་ཁོ་ངོས་ནས་ད་ཅིག་བུད་མེད་ལ་བཙན་གཡེམ་འདྲ་མི་འདྲ་བྱེད་ཡ་ནི་དེ་ཙམ་མ་ཡིན་པ་ད་ཅིག་བུ་མོ་ལོ་ཆུང་ཆུང་དེ་རུ་ད་ཅིག་ཁ་ལོ་ཚོ་ཅིག་ད་གཞང་ཁང་ནང་ལ་བཙོང་ཡ་སོགས་གང་དེ་འདྲ་གི་ད་ལས་ཀ་གཞན་ཚོ་མང་པོ་ཞེ་པོ་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གི་ལས་ཀ་སུ་དང་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་འབྲེལ་བ་སོགས་ཡོད་པའི་དེ་འདྲ་གི་གནས་ཚུལ་གལ་ཆེ་དེ་Wall Street Journal ཐོན་རོ། ད་ཡིན་ན་དེ་གི་གནས་ཚུལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ཁས་ལེན་བྱས་ཙམ་མ་ཡིན་པ་ད་དེ་རྦད་དེ་ཚད་ལས་བརྒལ་བ་ཞིག་རེད། ཚད་ལས་བརྒལ་སོང་། ཚད་ལས་བརྒལ་སོང་ཙང་ད་ད་ག་ཟེར་དེ་Wall Street Journal ལབ་མཁན་གྱི་ད་ཅིག་ཚགས་ཤོག་དེ་གི་སྦྱིན་བདག་དེ་ཁྲིམས་ལ་གཏུག་གི་ཡིན་ལབ་རོ། དེ་འདྲ་སོང་ཙང་ག་ད་དེ་རིང་དོ་ག་ད་དེ་འདྲ་གི་ད་ཅིག་གནས་ཚུལ་ཁྱད་མཚར་བོ་དེ་འདྲ་ག་ད་ཅིག་གནས་ཚུལ་ག་ལ་ད་ཅིག་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་ད་ཡིན་ན་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་གི་ག་ལ་ད་ཅིག་གསར་ཁང་དེ་སྦྱིན་བདག་དེ་ཁྲིམས་ལ་གཏུག་གི་ཡོད་དམ་མེད། ཨ་ནི་གལ་སྲིད་གཏུག་པ་ན་དེའི་སྐབས་སུ་ད་ཅིག་སུ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ད་གང་ལྟར་གནས་ཚུལ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡ་ད་བརྙན་ཐུང་དེ་གནད་དོན་གསུམ་པ་དེ། ད་དེ་ད་ཁ་སང་དང་ཕལ་ཆེར་ད་ཅིག་ཉི་མ་ལྔ་དྲུག་ནས་ད་ཅིག་འགོ་བཙུགས་བྱས་ད་སི་རི་ཡའི་ནང་ལ་ད་ཅིག་ཆོས་ལུགས་འདྲ་མ་འདྲ་ཡང་མ་གང་ལྟར་མི་རིགས་འདྲ་མ་འདྲ་གཉིས་ལ་གང་ལྟར་གཉིས་བར་ལ་གང་ལྟར་བས་ད་རྙོག་དྲ་ཡང་མ་གང་ལྟར་བས་ནང་འཁྲུག་འདྲ་བྱུང་ཡོད་པ་རོ། ད་དེ་ད་ལྟ་ནང་འཁྲུག་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན། ད་སྤྱིར་བཏང་ཁ་སང་དང་ད་ཅིག་ནང་འཁྲུག་བྱེད་སྐབས་སུ་དེའི་སྐབས་སུ་དཔེར་ན་ད་ལྟ་ད་ཅིག་ཆོས་ལུགས་གཉིས་ཀྱི་བར་ལ་གང་ལྟར་བས་མི་རིགས་འདྲ་གང་ལྟར་གཉིས་ཀྱི་བར་ལ་ནང་འཁྲུག་ཡོང་གི་འདུག་བ། འོ་ད་དེ་ཡོང་སྐབས་སུ། མི་རིགས་ལ་ཡང་དེ་རེད། ཆོས་ལུགས་གཞན་པ་ཞིག་ལ་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱས། གཞན་པ་ཞིག་ལ་ད་ད་ལྟ་གི་སི་རི་ཡའི་གཞུང་གིས་རྒྱབ་སྐྱོར་བྱས། འོ་དེ་རེད། རྒྱབ་སྐྱོར་བྱས་པ་དེ་དཔེར་ན་མཐའ་མ་དེ་ལ་རྦད་དེ་དཔེར་ན་སི་རི་ཡའི་གཞུང་གི་དམག་མི་དེ་ཚོ་ད་ལྟ་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱེད་ས་ཡི་དེ་རེད། ད་ཅིག་མི་རིགས་དེ་གནས་ས་གི་གྲོང་ཁྱེར་ག་ས་དེ་སུའུ་ཏ་ལབ་མཁན་དེ་ལ་རྦད་དེ་དེ་ན་སི་རི་ཡའི་གཞུང་གི་དམག་མི་སླེབས་ཚར་འདུག་བ། ད་རོགས་གཞན་མ་དང་རོགས་པ་བྱས་བྱས་འདུག་རོ། འོ་ད་དམག་མི་སླེབས་པར་བརྟེན་བྱས་ཨ་ནི་ཨི་ཟི་རལ་ངོས་ནས་ད་ཅིག་སི་རི་ཡའི་གཞུང་གི་དམག་མི་ལ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་སི་རི་ཡའི་རྒྱལ་ས་དཱ་མ་ཀ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སི་རི་ཡའི་དེ་གཞུང་གི་བདེ་སྲུང་ལས་ཁུངས་ཚོ་ནང་གཏོར་སྐྱོན་ཤུགས་ཆེ་བཏང་སོང་ང་རོ། དེ་འདྲ་གང་ལྟར་ཕན་ཚུན་བར་ལ་ད་ཅིག་འཛིང་མོ་ཤུགས་ཆེ་དེ་འདྲ་གང་ལྟར་འགལ་ཟླ་ཤུགས་ཆེ་བོ་ཞིག་ཡོང་སྐབས་སུ་ད་མཐའ་མ་དེ་ལ་ད་ཁ་སང་ཚེས་17་གྱི་གནས་ཚུལ་ག་རེ་ཐོན་ཟེར་ན། ད་ཨ་རི་དང་ཏར་ཀི་ཁོང་ཚོ་གང་ལྟར་བར་འདུམ་སར་བརྒྱབ་བྱས་ད་དཀའ་ངལ་སེལ་བཞག་ལབ་པ་རེད། ད་ད་དུང་དམག་མཚམས་བཞག་བཞག་ལ་ད་དུང་དམག་མཚམས་ག་རེ་བཞག་ཟེར་ན། ད་ཅིག་ཨི་ཟི་རལ་གྱི་རྒྱབ་སྐྱོར་བྱེད་ས་དེར་ད་ཅིག་མི་རིགས་གནས་ས་གི་ད་གྲོང་ཁྱེར་ད་དེ་གྲོང་ཁྱེར་དེ་ནི་སི་རི་ཡའི་དམག་མི་ཕྱིར་འཐེན་བྱས་རེད་བཞག་ལབ་པ་རེད། ད་དེ་ཤུལ་ལ་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་བཞིན་ད་ཡིན་ན་ཁ་སང་དེ་ར་དེ་ནས་ཡང་དེ་རིང་གནས་ཚུལ་རྦད་དེ་ལོགས་ཀ་ལ་ལོགས་ཀ་ག་རེ་ཟེར་ན། གང་ལྟར་ད་ཅིག་དེ་འདྲ་ཁ་ཟེར་དེ་གི་གྲོང་ཁྱེར་ནང་ལ་ཡོད་ཀྱོག་གི་སི་རི་ཡའི་དམག་མི་སི་རི་ཡའི་གཞུང་གི་དམག་མི་ཕྱིར་འཐེན་དེར་གལ་བྱེད་ཀྱི་མེད་པ། ཕྱིར་འཐེན་གལ་བྱེད་ཀྱི་མེད་ཙང་མེད་ད་ཕྱིར་འཐེན་བྱས་དེ་ག་གནས་ཚུལ་དེ་དེ་རིང་དུ་བ་སི་རི་ཡའི་གཞུང་གིས་ཁས་ལེན་ཁོ་རང་བྱེད་ཀྱི་མི་འདུག་ལབ། ཨ་ནི་དེ་ལས་ལྡོག་སྟེ་དེ་རིང་དུ་གང་ལྟར་ཕ་གིར་མུ་མཐུད་འཛིང་གི་ཡོད་དེ་གནས་ཚུལ་ཐོན་གྱི་འདུག་གོ། རོ་ད་དཔེར་ན་ད་དེ་ཨི་ཟི་རལ་གྱི་རྒྱབ་སྐྱོར་བྱས་ཡི་ད་མི་རིགས་དེ་ད་ཌུ་སི་ལབ་མཁན་དེ་ས་གི་གྲོང་གསེབ་དེ་མང་པོ་ནང་ལ་དཔེ་དུ་བ་སྤར་དུ་རྒྱུ་དང་གང་ལྟར་དཔེ་མེ་སྤར་དུ་མང་པོ་འདུག་འོ་དེར་སོང་ཙང་དེ་རིང་དུ་མུ་མཐུད་འཛིང་གི་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་ད་ཅིག་སི་རི་ཡའི་གཞུང་གི་དམག་མི་དང་ཨ་ནི་ཨི་ཟི་རལ་གྱི་དམག་མི་གཉིས་བར་ལ་ཡང་ཅིག་ཉེན་ཁ་ཤུགས་ཆེ་བོ་ཁ་ལ་ཡང་འཛིང་མོ་ཤུགས་ཆེ་བོ་ཡོང་བ་དེ་འདྲ་གང་ལྟར་དཔེ་ད་ཉེན་ཁ་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་ཅིག་ཡོང་གི་ཡིན་མིན་དུ་ང་ཚོ་རྗེས་ལ་ལྟ་ཡ་རེད། ད་ཀྱང་སྤྱིར་བཏང་དེ་ད་དེ་སི་རི་ཡའི་ནང་དེར་ད་ཅིག་ནང་འཁྲུག་ད་ཟིང་འཁྲུག་ད་བྱུང་བ་སོང་བྱས་ད་ཕལ་ཆེར་ད་ལྟ་བར་དུ་མི་600་བསད་ཚར་འདུག་འོ་དེར་སོང་ད་ད་རུང་མུ་མཐུད་དཔེ་དཀའ་ངལ་བྱུང་བ་ན་དེ་ལས་རྦད་དེ་ད་ཅིག་རྙོག་དྲ་ཆེ་དེ་ལས་འདི་གང་ད་ཅིག་ཛ་དྲག་ག་དེ་ར་ཕལ་ཆེར་ཡོང་བའི་ཉེན་ཁ་ཅིག་ཡོད་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སི་རི་ཡ་དང་འབྲེལ་བའི་ད་གང་ལྟར་གནས་ཚུལ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་ཅིག་གནད་དོན་མཐའ་མ་དེ་ད་དེ་ད་ལྟ་ག་ཟེར་དེ་རིང་ད་ལྟ་ཚེས་18་ཀྱི་ཉིན་ཚོ་ལ་ད་དབྱིན་ཇི་དང་ཨ་ནི་འཇར་མ་ནི་གཉིས་བར་ལ་ད་ཅིག་གང་ལྟར་ཆིངས་ཡིག་གལ་ཆེ་བོ་ཞེ་བོ་ཞིག་བཞག་ཡོད། དེ་རིང་གང་ལྟར་ད་གནས་ཚུལ་གྱི་སྐོར་ལ་ཅིག་ཆགས་ཡོད། ད་དེ་ཅིག་དང་ཕལ་ཆེར་ད་ལྟ་ཁ་སང་ཚེས་16་ཚོ་ནས་འགོ་བཙུགས་བྱས་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཌི་ཤི་མེར་ཚི་དེ་ད་ལྟ་ཅིག་དབྱིན་ཇི་ནང་ལ་འཚམས་གཟིགས་ཅིག་འགྲོ་ཡིན་པ་རེད་བ། ད་དེ་གི་འཚམས་གཟིགས་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་ད་ལན་ད་ཅིག་དབྱིན་ཇི་དང་འཇར་མ་ནི་བར་ལ་ཆིངས་ཡིག་གལ་ཆེ་ད་ཅིག་ད་ཁོ་གཉིས་བར་ལ་ད་ཅིག་གང་ལྟར་ཆིངས་ཡིག་གི་བཟོ་རིམ་དེ་གང་ལྟར་ཅིག་གྲོས་ཆོད་བཟོ་རིམ་མང་པོ་ཞེ་བོ་བཞག་འདུག་བ། ད་ཡིན་ན་དེ་ནང་ནས་གྲོས་ཆོད་གལ་ཆེ་བོ་ཨ་ནི་ཆིངས་ཡིག་གལ་ཆེ་བོ་ཅིག་ག་རེ་བཞག་ཤག་ལབ་ན་ད་དེ་ད་ལྟ་དེ་གི་མིང་ལ་འདི་རེད་ཤག Kensington Treaty་ལབ་ད། Kensington Treaty་ལབ། Kensington Treaty་ལབ་ད་དེ་ག་རེ་ཟེར་ན་ད་དེ་རྡོག་རྡོག་ག་སྲིད་དཔེར་ན་ར་ཤི་ཡ་འདྲ་བོ་ཞིག་གིས་ར་ཤི་ཡ་འདྲ་བོ་ཞིག་གིས་ནས་ར་ཤི་ཡ་འདྲ་བོ་ཞིག་གིས་འཇར་མ་ནི་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་དབྱིན་ཇི་ལ་བཙན་འཛུལ་བྱས་པ་དང་གཅིག་པ་ཡིན་ཟེར། རྡོག་རྡོག་གང་ལྟར་དབྱིན་ཇི་འཇར་མ་ནི་གི་རྒྱབ་ལོགས་ལ་ཡོང་བ་ཡིན་པའི་དེ་འདྲའི་གང་ལྟར་ཆིངས་བཞག་ཡ་རེད་བ། ཨ་ནི་དེ་གི་མཉམ་དུ་གལ་སྲིད་དབྱིན་ཇི་ལ་ད་ཅིག་ར་ཤི་ཡས་རྒྱབ་སྐྱོར་བྱས་ན་དེའི་སྐབས་སུ་འཇར་མ་ནི་ཡོང་བ་ཡིན་པའི་དེ་འདྲའི་གང་ལྟར་པའི་ཆིངས་འདྲ་བཞག་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ད་ཅིག་ཡུ་རོབ་ཀྱི་ཁ་ལ་ད་ཅིག་ཆབ་སྲིད་ཀྱི་གནས་བབ་ཡིན་ན་རེམ་ཁ་ལ་ད་ཅིག་བདེ་འཇགས་ཀྱི་ད་གནས་བབ་དེ་ཞེ་པོ་ཛ་དྲག་པོ་ཆགས་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་འདྲ་བོ་ཆིངས་བཞག་ཡ་དེ་ད་ལན་དང་པོ་ཡིན་ལབ་ད་ཁོ་གཉིས་བར་ལ། རོ། ད་དེ་ཤུལ་ལ་དེ་ཚོའི་གང་ལྟར་ཉེན་ཁ་ཡོད་རེད་བ། ད་དེ་ཉེན་ཁ་ཙམ་མ་ཡིན་པ་ཕྱོགས་གཅིག་ནས་ད་དེ་མེ་འབར་རྒྱུ་རུ་ཆགས་རེད་བ། ད་དེ་གང་འདྲ་ཟེར་ན་དཔེར་ན་སྔོན་མ་དམག་ཆེན་དང་པོ་ལབ་མཁན་དེ་གང་འདྲ་ལངས་ཟེར་ན། ད་དེ་དེའི་སྐབས་སུ་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་སྟོབས་ཆེན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཕན་ཚུན་བར་ལ་ཆིངས་བཞག་ཡ་ཕན་ཚུན་བར་ལ་དཔུང་སོགས་མང་པོ་བསྒྲིགས། ཨ་ནི་མཐའ་མ་དེ་ལ་མེ་དེ་ཆུ་རུ་འབར་བྱས་ཨ་ནི་དམག་ཆེན་དང་པོ་ལངས་རེད། འོ་དེ་ནང་དུ་ད་ལྟའི་ཆར་ད་འཇར་མ་ནི་དང་དབྱིན་ཇི་ཨ་ནི་ཧྥ་རན་སི་ཁོང་ཚོ་དེ་འདྲ་མང་པོ་ཞིག་ད་ཡང་ར་ཤི་ཡ་རྒྱ་རྒྱ་རྒྱ་འདྲ་མ་ར་བྱེད་ཉེན་ཁ་ཡོད་རེད་བ། རོ། དེ་འདྲ་སོང་ད་གང་ད་ལྟའི་ཆར་ཡུ་རོབ་ཀྱི་ཆབ་སྲིད་གནས་བབ་ཡིན་ན་རེད་མ་ཁ་ལོ་ད་ཅིག་གང་ད་བདེ་འཇགས་ཀྱི་གནས་བབ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་བརྙན་ཐུང་འདི་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།